སྙིང་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། གཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་ཚེ་འདས་ཕྱིར་མི་ལྡོག་སྟོན་པ་བཀའ་དྲིན་ཅན་ལ་གུས་ཕྱག་འཚལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་གྱི། ཨོ་རྒྱན་རིན་པོ་ཆེ་ལ་གུས་ཕྱག་འཚལ། དེ་ནས་ད་དེ་རིང་ཕྱི་ལོ་2021་གི་ལོ་གསར་དང་། ཨ་ནི་ད་ག་ནང་བཞིན་དུ་བྱས་ནས་རབ་བྱུང་17་པའི་ལྕགས་མོ་གླང་གི་ལོ་ཡི་གནམ་ལོ་གསར་དུ་བྱེད་པའི་བཀྲ་ཤིས་དགའ་སྟོན་གྱི་རྟེན་འབྲེལ་ལ། དང་ཤོས་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བུ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བྱས་ནས། རྒྱལ་ཁབ་ཕྱི་ནང་གང་ནའང་བཞུགས་མཁན་གྱི་ཅིག་གི་གཉེན་སྤུན་མི་རིགས་སྟོད་ལས་ལ། དེ་ནི་ལོ་གསར་པ་ད་ལྕགས་མོ་གླང་གི་ལོ་ནི་གསར་པ་འདི་ལ། དེ་ནི་སྟོད་ལས་ལ་ནད་མེད་ཚེ་རིང་། དེ་ནི་ལུས་ལ་བདེ་བ་སེམས་ལ་སྐྱིད་པོ་གི་བཀྲ་ཤིས་པ་དང་འཇུ་ལ་བ་འོང་བྱེད་ཀྱི་སྨོན་འདུན་གྲངས་མེད་སྔོན་དུ་བཏང་བྱས་ནི། དེ་ནི་ད་འདི་ Voice of Mukhum Dharma Channel ཟེར་ན་མི་འདུག་དེ་ནི་མུ་གུམ་ཆོས་ཀྱི་སྒྲ་དབྱངས་བརྙན་འཕྲིན་ད་ཊེ་ལི་བི་ཞན་འདིའི་བརྒྱུད་ནས་ཅིག་གི་དེའི་སྔོན་ལ་ཡང་ད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་དང་འབྲེལ་བའི་སྒོ་ནས་ད་བི་ཌི་ཡོ་ཟེར་ན་མི་འདུག་བརྙན་ཐུང་ཚན་པ་སྡེ་ཚན་ད་གསུམ་ཙམ་ཅིག་ཟིན་ཟིན་ཡིན། འོ་ད་དེ་རིང་ད་འོ་དེ་གི་འཕྲོས་དེ་ཡང་ད་དུས་ཚོད་དང་མཐུན་པའི་སྒོ་ནས་མདོར་བསྡུས་ཅིག་ཡང་ཞུ་བ་ཡིན། དེ་ཡིན་དུས་ཁ་སང་ད་དང་ལ་ཞུས་ཟིན་ཟིན་གྱི་འཕྲོས་ཟེར་ན་མི་འདུག་ཁ་སང་དང་ལ་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་རྡོ་རྗེ་གདན་དུ་སངས་རྒྱས་ཟིན་གྱི་ནི། དེ་ནི་ཞག་མ་47། 47་ཟེར་ན་མི་འདུག་ད་ཞག་མ་49། བདུན་ཕྲག་དེ་ནི་བདུན་གྱི་རིང་ལ་ནི་མཛད་པ་རྣམ་ཐར་བྱིན་བྱིན་ནས་བསྐྱངས་བསྐྱངས་ཡིན་ན། འོ་དེ་གི་སྐོར་འདི་ཁ་སང་དང་ལ་ཞུས་ཟིན་ཟིན་བྱུང་ཡིན། ད་སངས་རྒྱས་བཞིན་ནི་དེ་ནི་ཞག་མ་49་ཡི་ཤུལ་ལ་ད་ནི་མཛད་པ་ཅི་བསྐྱངས་བསྐྱངས་ཡིན་ན་ཟེར་གྱི་གི་དེ་ནི་ངའི་དོན་དེ་ནས་མ་མདོར་བསྡུས་ཅིག་གི་ཞུ་ཡས་ཀྱི་འཆར་གཞི་གཏོང་གི་ཡིན། ད་མདོར་བསྡུ་ན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་དུ་སངས་རྒྱས་ཀྱི་ནི་ཞག་མ་49་རིང་ལ་དེ་ནི་ཅིག་གི་མཛད་པ་བསྐྱངས་བསྐྱངས་འདི་ཁ་སང་དང་ལ་ཞུས། ད་འོ་དེ་ཤུགས་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཞིན་ད་མཛད་པ་ད་ཞག་མ་བདུན་ཕྲག་བདུན་ཐ་མའམ་ཟེར་ན་མི་འདུག་ད་ཞག་མ་49་ཙམ་གྱི་རིང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་ཐུགས་བསམ་བཞེས་བཞེས་ན་ཟེར་བྱུང་ལ། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན། ད་སངས་རྒྱས་ཟིན་པའི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་འཛམ་བུ་གླིང་གི་མི་རྣམས་ལ་དེ་ནི་ཆོས་ཟེར་གྱི་བྱུང་ལ་གསུང་གི་བྱུང་ལ། ད་ཆོས་ཟབ་པོ་རྒྱ་ཆེན་པོ་བྱིན་རླབས་ཆེན་པོ་འོ་དེ་དེ་མི་མང་དོག་གི་སེམས་ལ་མི་འགྲོ་བ། ཉན་མི་ནུས་པ། ཧ་མི་གོ་བ། འོ་དེ་གི་ཐུགས་དགོངས་བསམ་གྱི་ནི་ད་ཆོས་མི་ཤེས་གནས་སྐབས་མ་ཤེས་ཀྱི་ནི་ད་ཁོང་གཙོ་གལ་འཇུག་བྱེད་ཀྱི་ཐུགས་བསམ་ལ་ཤར་ཤར་ཡིན། འོ་ལྟར་ཤར་ག་དེ་དེ་ནི་ལྷ་ཡུལ་དུ་ལྷ་ཡི་ཚངས་པ་ཟེར་ན་ཚངས་པ་གདོང་བཞི་པ་ཟེར་ན་མི་འདུག་ཚངས་པ་རལ་པ་ཅན་ཟེར་མཁན་དེ་གིས་མངོན་ཤེས་ག་དེ་ཧ་གོ། འོ་ད་སངས་རྒྱས་བཅོམ་ལྡན་འདས་མི་ཡུལ་དུ་ཕེབས་ཀྱི་ནི་སངས་རྒྱས་ཟིན། སངས་རྒྱས་ན་ཡང་དོ་རུང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འགྲོ་བ་མི་མང་དོག་ལ་ཆོས་མི་གསུང་ཡ་ནག་འདུག་ཆོས་གསུང་ཡ་གི་ ཨ་ནི་ཅིག་འཆར་གཞི་མི་འདུག་ད་ཆོས་མི་གསུང་ཡིན་ནག་འདུག་བྱས་ཅི་ནི་འོ་དེ་གི་ད་སེམས་མངོན་ཤེས་ག་དེ་དེ་ནི་ཚངས་པ་ག་དེ་ཧ་གོ། ལྷ་ཚངས་པ་ག་དེ། ད་ཧ་གོ་བ་སངས་རྒྱས་ཀྱིས་ཆོས་མ་གསུངས་པ་ཟེར་བྱུང་ལ་དེ་ནི་འཛམ་བུ་གླིང་མི་མང་ལ་གྱོང་བྱུང་ཕོག་ཅིང་གྱོང་ག་མ་འཇིག་དེ་ནི་ཨ་ཅིག་དམ་པའི་ཆོས་མ་གསུངས་པ་ཟེར་བྱུང་ལ། དེ་ནི་གྱོང་ག་མ་འཇིག་འོ་ད་འོང་ཅིང་ད་འོ་དེ་ཚང་མ་སངས་རྒྱས་ཕེབས་ཆོས་མ་གསུངས་པ་ལ་འོང་ཅིང་མ་ད་འོ་དེ་གི་བསམ་ཅིག་ནི། དེ་ནི་ལྷ་ཡུལ་ནས་ལྷ་ཡི་ཚངས་པ་ལྷ་ཚངས་པ་དེ་རྫུ་འཕྲུལ་གྱི་འཁོར་མང་པོ་ཅིག་རྫུ་འཕྲུལ་སྟོན་ཅིག་ནི། དེ་ནི་མི་ཡུལ་དུ་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ཅིག་ནི། སངས་རྒྱས་ལ་ཕར་ཕྱག་འཚལ་ཅིག་ནི་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན་ད་ཁྱེད་ཅིག་གོ་ད་ཅིག་ནི་མ་འཇུག་ཅིག་ནི་ད་མི་མང་དོ་ལ་དམ་པའི་ཆོས་ཀྱི་ལམ་སྟོན་ཆོས་གསུང་རོགས་གྱིས་ཟེར་ན་སངས་རྒྱས་ལ་ཡར་ཞུས། སངས་རྒྱས་ལ་ཞུས་ན་ཡང་སངས་རྒྱས་ཀྱིས་མ་གསུངས་གནས་སྐབས་ཅིག་མ་གསུངས་ཅིག་ནི་ད་འོང་ཅིག་མན་ཆོས་ཟབ་པོ། ཨ་ནི་ཆོས་ཟེར་མཁན་དེ་ཟབ་པ་དང་རྒྱ་ཆེ་བོ་དང་གཏིང་ཟབ་པོ་ཡིན་མཁན་དེ་ནི་ལས་སླ་བོ་ཅིག་ཤེས་ཀྱི་མན། མ་ཤེས་པ་མ་ཟད་ད་དུང་བ་འོ་དེ་ཐོག་ལ་ཅིག་གསུང་ཅིག་ནི་མ་ཤེས་པ་ད་རུང་ཚུར་ལ་ལོག་ལྟ་དང་ད་རུང་ཅིག་ཚུར་ལ་ཅིག་གུ་མེད་ཟེར་ཏེ་ཅིག་གི་ཚུར་ལ་ངན་པ་གི་ཅིག་གི་དེ་ཕན་ཐོགས་ལ་མ་གནོད་སྐྱེལ་མ་ཉེན་ཁ་འོང་ཅིང་སངས་རྒྱས་ཀྱིས་གནས་སྐབས་མ་གསུངས། ད་མ་གསུངས་ཅིག་ནི་ད་རུང་ཡང་ལྷ་ཚངས་པ་ག་དེ་ད་རུང་རེ་བ་མང་པོ་རེ་སྐུལ་ཟིན་མང་པོ་བརྒྱབ་ད་གསུང་རོགས་གྱིས། དེ་ནི་གདུལ་བྱ་མི་མང་ཟེར་མཁན་དེ་མི་ཚང་མ་གཅིག་པ་མ་ཡིན་པ་རེ་རེ་དབང་པོ་རྣོན་པོ་རེ་རེ་དབང་པོ་རྟུལ་པོ་རེ་རེ་དབང་པོ་འབྲིང་ལ་ཆོས་གསུང་ཆོས་སྦྱོང་ལ་དེ་ནི་རེ་རེ་གིས་དེ་ནི་མ་གསུང་ཧ་མ་གོ་ན་རེ་རེ་གིས་ཧ་གོ་ཨང་གི་བ་ད་གི་རང་རང་སོ་སོ་གི་ཅིག་རྣམ་དཔྱོད་ཟེར་ན་མི་འདུག་རིག་པ་ཟེར་ན་མི་འདུག་འོ་ད་འོང་ཅིང་བསྟན་འདི་གས་ད་ཁྱེད་ཀྱིས་གཙོ་ག་མ་འཇོག་ཅིག་ནི་ཆོས་གསུང་རོགས་གྱིས་ཡིན་གཅིག་མིན་གཅིག་གསུང་རོགས་གྱིས་ནི་ཚར་མང་པོ་ལན་གྲངས་མང་པོ་ཅིག་སངས་རྒྱས་ལ་གསོལ་བ་བཏབ། དེ་ནི་ད་རུང་ཡིན་ནའང་སངས་རྒྱས་ཀྱིས་མ་གསུངས་ཡིན་ཚར་མང་པོ་ཅིག་མ་གསུངས། དེ་ནི་ཕྱིས་སུ་ལྷ་ཡི་ཚངས་པ་གཅིག་པུ་མ་ཡིན་པ་ད་ལྷ་ཚངས་པའི་བསམ་བློ་ལ་ད་ད་རུང་ལྷ་ཡི་དབང་པོ་བརྒྱ་བྱིན། བརྒྱ་བྱིན་ལའང་ཕར་ནི་ཅིག་གི་སྐུལ་མ་མཛད་ཅིང་ད་ཁྱོད་ཀྱིས་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་རོགས་གྱིས་ཟེར་ནས་ཞུ་བ་ཕུལ། ཞུ་བ་ཕུལ་རོགས་གྱིས་ཞུ་བ་འབུལ་རྒྱུ་བྱུང་དེ་ནི་སངས་རྒྱས་བཅོམ་ལྡན་འདས་གཅིག་ཅིང་ཆོས་གསུང་གི་ཡིན་ཟེར་ན་དེ་ཁོང་གིས་ཡང་རོགས་ལ་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་འདི་ད་དེ་ཡང་ཛ་གི་ཨིནྡྲ་དེབ་ཟེར་གྱི་མི་འདི་འོ་དེ་ཡིན། འོ་དེ་ལ་ཡང་དེ་ནི་ལྷ་ཡི་དབང་པོ་ཚངས་པ། ད་བོད་སྐད་ལམ་ལ་ཟེར་ན་མི་འདུག་མོའི་ལམ་ལ་ལྷ་ཚངས་པ་ཟེར་གྱི་ཡིན། ད་ནང་ཆ་ཧིན་དུ་གི་ལམ་ལ་ཨ་ནི་ཅིག་མོན་དོ་དེ་མི་ཟེར་ཏེ་ཅིག་གི་ཁ་སོ་འབར་མ། ལྷ་འབར་མ། ཅིག་གི་འབར་མ། དེ་ཚང་གདོང་བཞི་པ་ཟེར་ལྷ་སྒོ་བཞི་བྱས་བྱས་མ་དེ་ལ་འབར་མ་དེ། གཅིག་འདི་ཨིནྡྲ་ཟེར་མཁན་འདི་ད་འོ་བརྒྱ་བྱིན་ཟེར་མཁན་ཚངས་པ་ཟེར་མཁན་འདི་ལྷ་སྒོ་བཞི་བྱས་བྱས་མ་འདི་ལ་ཨ་ནི་འབར་མ་འཇིམ་ཟེར་དེ་འོ་དེ་ཡིན། ད་ཁོང་གཉིས་ཀྱིས་དེ་ནི་གྲོས་བྱས་ཅིང་ད་རུང་ཡང་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ནས་གཅིག་གིས་དེ་ནི་ལྷ་ཚངས་པ་གིས་ཕྱག་ལག་པ་ལ་དེ་ནི་ཅིག་འཁོར་ལོ་བཟུང་། དེ་ནི་ཅིག་གི་ལྷ་བརྒྱ་བྱིན་གྱིས་དེ་ནི་དུང་དཀར་པོ་གཡས་སུ་འཁྱིལ་བ་ཟེར་ནས་དེ་འོ་དེ་གླང་དོ་ལ་དེ་ནི་ཅིག་བརྟན་བཞུགས་དང་ཆོས་ཨ་ནི་ཅིག་གི་བརྟན་བཞུགས་རྒྱག་ག་དེ་ཅིག་དུང་དང་འཁོར་ལོ་འབུལ་མི་འབུལ་དེ་འབུལ་བའི་རྒྱུ་མཚན་འོ་དེ་ཡིན། ད་ཅིག་རིན་ཐང་ཆེན་པོ་རྩ་ཆེན་པོ་དེ་ནི་རང་ལ་མཎྜལ་གྱི་ཚུལ་དུ་ཡར་གླང་ལ་ཕུལ། དེ་ནི་ཆོས་གསུང་རོགས་གྱིས་དེ་འུ་གསོལ་བ་མི་འདེབས་པར་ཨུ་ཚུགས་རྒྱབ་ཅིང་ཕྱག་འཚལ་ཅིང་མི་འཛུལ་འུ་དང་ཅག་དེ་ཆོས་གནང་རོགས་གྱིས་མི་ཟེར་རྒྱུ་མཚན་འོ་དེ་ཡིན། དེ་འོ་དེ་ལ་འུ་ཅོང་བྱས་ཀྱི་ནི་སངས་རྒྱས་བཅོམ་ལྡན་འདས་ལ་ལྷ་བརྒྱ་བྱིན་དང་དེ་ནི་ཨིནྡྲ་གིས་དེ་ནི་གཅིག་གིས་འཁོར་ལོ་བཟུང་། གཅིག་གིས་དུང་དཀར་པོ་གཡས་སུ་འཁྱིལ་བ། འོ་འདི་གིས་དེ་ནི་གཉིས་ཡར་ལ་སངས་རྒྱས་བཅོམ་ལྡན་འདས་ལ་ཕུལ། ད་ཆོས་གསུང་རོགས་གྱིས་མི་དོ་ལ་མི་མང་ལ་ཆོས་གསུང་རོགས་གྱིས་ཟེར་ནས་གསོལ་བ་ཡང་ནས་ཡང་དུ་ཨུ་ཚུགས་རྒྱབ་ཅིག་ནི། དེ་ནི་ཕུལ་ཅིག་ནི། དེ་བར་དུ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོར་ན་དེ་དང་ལ་ནས་ནས་ཞུ་སངས་རྒྱས་ཀྱིས་སེམས་ཆོས་གསུང་མ་གསུང་ཁས་ལེན་མ་བྱས་ངིན། སངས་རྒྱས་བཅོམ་ལྡན་འདས་ཅི་གསུང་ས་ཡང་ཟེར་བ་དུ་ག་དེ། ཅིག་ཟབ་ཅིང་རྒྱ་ཆེ་གཏིང་ཟབ་པ། བདུད་རྩི་ལྟ་བུའི་ཆོས་ནི་ཁོ་བོ་ཉིད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་ཏེ། མི་སྨྲ་ནགས་འདབ་བཞིན་དུ་གནས་པར་བྱ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་འདི་ཅིག་ཟབ་པ་དང་རྒྱ་ཆེ་བ་ཤིན་ཏུ་ནས་ཀྱང་ཅིག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དཔེ་མི་སྲིད་ཀྱི་ཆོས་ཟབ་པོ་དང་རྒྱ་ཆེ་བ་སྤྲོས་བྲལ་གྱི་རང་བཞིན་སེམས་ཀྱི་གནས་ལུགས་ཀྱི་རང་བཞིན་དེ་ད་ཅིག་ཟབ་པོ་ཡིན། ཟེར་གྱི་ཡོང་ལ། དེ་ནི་མི་གིས་ཧ་མི་གོ་བ་མི་མི་རྟོགས་པ། འོ་དེ་ཡིན་པའི་རྒྱུ་མཚན་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་ཏེ། མི་སྨྲ་ནགས་འདབ་བཞིན་དུ་གནས་པར་བྱ། ད་སུ་ལ་བསྟན་ནའང་ད་གོ་ས་མི་འདུག་གོ་ཐུབ་ས་མི་འདུག་དེ་ཡིན་དུས་ག་ད་མ་ནས་དེ་ལས་བརྟེན་ཁོ་རང་ཚོ་གས་ཞུ་ན་ལགས་སོ་འདུག་འོ་ད་གི་བསམ་བློ་དྲན་གྱིན་དེ་ཆོས་མ་གསུངས་རྒྱུ་མཚན་འོ་དེ་བྱུང་། མདོར་ན་དེ་ནི་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་གསོལ་བ་ཡང་ཡང་ཨུ་ཚུགས་རྒྱབ་ཅིག་ནི། དེ་ནི་ཐ་མ་འདི་ལ་ད་སངས་རྒྱས་བཅོམ་ལྡན་འདས་ད་ཅིག་སངས་རྒྱས་ཀྱི་ཆོས་གསུང་རྒྱུ་ཡང་རེ་ཤེས་རེ་རེ་རེ་བ་ཉེ་བ་ཡང་ཅིག་གདུལ་བྱ་སྐལ་བ་དང་ལྡན་མཁན་དེ་ནི་ཚེ་རབས་སྔོན་མའི་ལས་ཡོད་མཁན་རྣམ་དཔྱོད་དང་ལྡན་མཁན་མདོ་ལ་ཡང་ཅིག་བྱས་ན་ཕན་སྲིད་པའང་ཡིན་བསམ་བྱས་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁོང་ཉིད་ཀྱིས་དེ་ནི་གསོལ་བ་བཏབ་ཨུ་ཚུགས་རྒྱབ་ཕྱག་འཚལ་ནི་བྱས་བྱས་ནི། ཐ་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ད་ཆོས་ཤོད་ཀྱིན་ད་འོང་གྱིན་ཡིན་ད་ཆོས་གསུང་གིན་ཡིན་ཟེར་ནི་ཞལ་བཞེས་གནང་། ཞལ་བཞེས་གནང་ག་ཡང་དེ་ནི་ སངས་རྒྱས་བཅོམ་ལྡན་འདས་ཅི་གསུངས་པ་ཟེར་ན། ཚངས་པ་མ་འགགས་ཟླ་བའི་སེམས་ཅན་གྱི། རྣ་བར་ལྡན་ཞིང་དེ་དང་ལྡན་གྱུར་ལ། མི་ཟད་འདུ་བྱེད་རྟག་ཏུ་ཆོས། མི་ཟད་འདུ་བྱེད་རྟག་ཏུ་ཆོས་ཡོད་པས། ཨ་ནི་དེ་དག་ལ་ནི་བདུད་རྩིའི་སྒོ་དབྱེའོ་ཟེར། ད་དེ་ནས་མ་དེ་བདུད་རྩི་ལྟ་བུའི་ཆོས་འདི་ཁོང་གིས་ད་གསུང་གི་ཡིན་ཟེར། དེ་ནི་ཁོང་གིས་ཐ་མ་ལ་ཞལ་བཞེས་གནང་གནང་ཡིན། འོ་ཞལ་བཞེས་གནང་ཅིང་ད་ཆོས་གསུང་གི་ཡིན་ཞལ་བཞེས་གནང་པ་ས་བྱུང་། ད་ཆོས་གསུང་ས་ཀྱི་ཡང་ཅིག་སློབ་མ་ཅིག་དགོས་མཁན་བྱུང་། སློབ་མ་དེ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཏིང་ངེ་འཛིན་གྱི་འོ་ད་ཅིག་ལྟ་ཡ་ཡོད་དེ། ད་མདོར་ན་ཅིག་གི་དང་ཤོས་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགོངས་གཞི་ལ་ཆོས་གསུང་ས་དེ། དེ་ནི་ཅིག་གི་སྔར་གྱི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཅིག་གི་ཡང་དགེ་རྒན་ལྗོངས་ལ་ཏན་ཏན་གྱི་ད་མི་གཉིས་ཅིག་གི་འོ་ག་མ་ནི་འོ་དེ་ད་ཨ་ནི་རིང་འཕུར་ཟེར་མཁན་ཅིག་དང་ལྷག་སྤྱོད་ཟེར་མཁན་དེ་ལ་བྲམ་ཟེ་གཉིས་ཡོད་ག་ཡིན། དང་ཤོས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ནི་ཡང་སྒོམ་ཉམས་ལེན་སྐོར་ལ་ཨེ་ཅིག་ཅིག་སྦྱང་སྦྱང་འོ་ད་ཁོང་རྣམ་པ་གཉིས་དེ་དེ་ནི་ཤེས་རབ་དང་རྣམ་དཔྱོད་ལྡན་དེ་ངས་དེ་ནི་ཅིག་གི་གཟུགས་ཁམས་ཀྱི་སྲིད། ད་གཟུགས་ཁམས་ཟེར་ན་མེད་སྲིད་རྩེ་ཡི་དེ་ནི་ཅིག་གི་ཏིང་ངེ་འཛིན་འོ་ཙམ་ཉམས་ལེན་འོ་མཁན་གྱི་ད་བྲམ་ཟེ་གླང་གཉིས་འོ་ད་འོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་ཆོས་འབྱུང་ལ་དེ་ནི་ཕན་ཐོགས་ཆེན་པོ་ལམ་སང་ཁོང་གཉིས་འོ་དེ་ཆོས་ཀྱི་དེ་དེ་གྲོལ་ནུས་ས་འདུག་བསམ་པའི་སྒོ་ནས་དེ་ནི་ལྷག་སྤྱོད་ཟེར་མཁན་བྲམ་ཟེ་གཅིག་དང་རིང་འཕུར་ཟེར་མཁན་གྱི་བྲམ་ཟེ་སྔར་གྱི་ཏིང་ད་དགེ་བའི་བཤེས་གཉེན་ཟེར་འདུག་དགེ་རྒན་གཉིས་འོག་མ་ནས་ཁོང་གཉིས་ལ་ད་སྟོན་བྱུང་བསམ་པའི་སྒོ་ནས་ནི་སངས་རྒྱས་བཅོམ་ལྡན་འདས་གོང་ཅིག་ནི་གོང་ག་དེ་དེ་ནི་ལྷག་ག་དེ་ལྷག་འདུག་ག་མངོན་ཤེས་བལྟས་ཅིག་ནི་འོ་ཁོང་གཉིས་འོ་ཐུག་ག་དུས་ཚོད་ཟིན་ན་མི་འདུག་ད་ཟིན་ཟིན་ཡིན་ན་མི་འདུག་ཟིག་གྲོངས་ཟིན། དཔེར་ན་ཅིག་གི་རིང་འཕུར་དེ་ནི་ནི་གྲོངས་ཅིག་ནི་ཉི་མ་བདུན་སོང་མི་འདུག་སུ་དེ་ནི་གཅིག་ནི་ལྷག་སྤྱོད་ཟེར་མཁན་དེ་གཅིག་ནས་དེ་ནས་གྲོངས་ཀྱི་ཉི་མ་གསུམ་འོ་ཙམ་ད་སོང་པ་ཟེར་བྱུང་། དེ་ཁོང་གཉིས་མེད་འཛམ་བུ་གླིང་ནས་པ་ད་སི་གྲོངས། དེ་ནས་ཆོས་གསུང་ས་ཡང་མེད། དེ་ནས་ཡང་སངས་རྒྱས་བཅོམ་ད་ཁོང་གཉིས་གྲོངས་པ་ཟེར་བྱུང་ལ་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟབ་པོ་དེ་གོ་ཐུབ་མཁན་ཧ་གོ་ཐུབ་མཁན་ཤེས་ཐུབ་མཁན་དེ་སུ་ན་ཟེར་བྱུང་། ད་ཨ་ནི་སྔར་དང་པོ་ཡང་སངས་རྒྱས་བཅོམ་ལྡན་འདས་གཡོ་ཅི་ལ་སྒོམ་ཉམས་ལེན་དེ་དེ་གི་ད་འདི་བློ་གྲོས་དཀའ་བ་སྤྱོད་ག་དེ་གཡོ་ཅི་ལ་འོ་མཁན་གྱི་ད་འདི་འཁོར་ལྔ་སྡེ་བཟང་པོ་ཟེར་མཁན་ཅིག་ལྔ་འོ་གོ་མ་ནས། འོ་འདི་ལྔ་དེ་ལ་འོ་ད་ཤོ་ཅི་སྦྱོང་ལ་དེ་སྔར་ཁོང་མཉམ་དུ་ལ་དོ་ག་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡིད་ཆེས་དེ་ནི་ཞབས་ཏོག་ཞུ་ཞུ་བ་དེ་ནི་ད་འདི་ཁོང་རྣམ་པ་ཚོ་ལ་ཡང་དེ་ནི་ཅིག་གི་ཉམས་ལེན་གྱི་སྐོར་དུ་ད་ཆོས་འདི་གསུང་ཅི་སྦྱོང་ལ། དེ་ནི་ཁོ་མི་ལྔ་དེ་ཡང་ཅིག་ལམ་སང་ལམ་སང་གི་ཤེས་ཐུབ་ཅིང་ཨ་ནི་གྲོལ་ཐུབ་ཅིང་སྙམ་པའི་སྒོ་ནས་དགོངས་ཅིག་ནི། དེ་ནི་འཁོར་ལྔ་སྡེ་བཟང་པོ་ལ་ཁོང་རྣམ་པ་ཆོས་གསུང་གིན་སངས་རྒྱས་ཀྱིས་དེ་ནི་དགོངས་པ་བཞེས་ཅིག་ནི། དེ་ནི་སངས་རྒྱས་ཀྱིས་ཨ་ནི་ཏིང་ངེ་འཛིན་གྱི་འོ་ད་ཅིག་བལྟས་ཅིག་ནི་ད་འཁོར་ལྔ་སྡེ་བཟང་པོ་དེ་ག་ན་འོ་རོ་བསམ་པ་དེ་ནི་འཁོར་ལྔ་སྡེ་བཟང་པོ་དེ་འོ་ཐུག་པ་དེ། ད་ད་ལེ་བའི་རྒྱ་གར་གྱི་ཡུལ། དེ་ནི་ཝཱ་ར་ཎ་ས་ཟེར་གྱི་མེད་རེད། འོ་ད་ན་དེ་ནི་འཇུག་འོ་བྱུང་། དེ་ནི་སངས་རྒྱས་བཅོམ་ལྡན་འདས། ཞག་མ། སངས་རྒྱས་ཀྱི་ནི་ཞག་མ་49ཐ་མ་འདི་ལ་ད་ལྷ་དབང་པོ་བརྒྱ་བྱིན་དང་ལྷ་ཡི་དབང་ལྷ་ཚངས་པ་གཉིས་ཀྱིས་དེ་ནི་ཅིག་གི་འཁོར་ལོ་དང་དུང་དཀར་པོ་གཡས་སུ་འཁྱིལ་བ་རྣམ་པ་གཉིས་ཕུལ་ནས་གསོལ་བ་བཏབ། ཆོས་གསུང་རོགས་གྱིས་ཟེར་བའི་གསོལ་བ་བཏབ་ཅིང་དེ་ནི་ཐ་མ་སངས་རྒྱས་ཀྱི་ཞལ་ཞིག་བཞེས་ཀྱི་ནི་ད་ཝཱ་ར་ཎ་ས་རུ་འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུང་བྱེད་ཀྱི་ཨ་ནི་སངས་རྒྱས་ཀྱི་དགོངས་པ་ཨ་ནི་བཞེས་ཀྱི་ནི་དེ་ནི་ཝཱ་ར་ཎ་ས་ཕེབས་པ་ཡིན། དེ་ནི་ཝཱ་ར་ཎ་ས་ལ་ཕེབས་ཀྱི་ནི་ད་ཝཱ་ར་ཎ་ས་གི་ཕེབས་དེ་ནི་ད་ཝཱ་ར་ཎ་ས་སླེབས་ལ་ནི་ད་ཨ་ནི་སླེབས་ལ་ག་མ་འཇིག་དེ་ནི་ཝཱ་ར་ཎ་ས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འོ་དུ་རུ་ཕེབས་ཀྱི་ནི། དེ་ནི་འཁོར་ལྔ་སྡེ་བཟང་པོ་དང་ད་ཐག་རིང་པོ་ཅིག་ནས་ཕར་སངས་རྒྱས་ཕེབས་ག་དེ་དེ་ནི་འཁོར་ལྔ་སྡེ་བཟང་པོ་དང་སངས་རྒྱས་མཇལ་མཇལ་ལས་རྣམས་མཇལ་ག་དེ་ནི་འཁོར་ལྔ་སྡེ་བཟང་པོ་ད་མི་ལྔ་གོ་མ་ནས་ད་མི་ལྔ་དེ་འཁོར་ལྔ་སྡེ་བཟང་པོ་ཟེར་ད་མི་ལྔ་གོ་ཅིག་མི་ལྔ་དེ་གི་དེ་ཁོ་རའི་བསམ་བློ་ལ་ཨོ་ད་སངས་རྒྱས་བཅོམ་ལྡན་ཧེ་ཐག་རིང་པོ་ནས་ཕེབས་རྒྱུ་རམ་དེ་ཕེབས་ག་དེ་ནི་ཁོ་རའི་བསམ་ཁོ་རང་ལྔ་ག་དེ་ཁྲིམས་སྦྱོང་མཛོད་ཅིག་ཨོ་སངས་རྒྱས་བཅོམ་ལྡན་འདས་ཧེ་བར་ད་ཕེབས་རྒྱུ་འདུག་ག་རེད། དེ་ནི་སྔར་དང་པོ་སྔར་དང་པོ་ག་མ་ཅིག་དང་ལ་ནི་ལོ་དྲུག་དཀའ་བ་སྤྱོད་ག་དེ་སངས་རྒྱས་བཅོམ་ལྡན་ལོ་དྲུག་དཀའ་བ་སྤྱོད་ག་དེ་ནི་ལོ་དྲུག་ཐམ་པ། དཀའ་ལས་ལའོ་མ་བྱས། དེ་ནས་འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལག་བཞེས་པ་ཟིན་ཁོ་རྒྱ་ཨ་ཅེའི་སེམས་ལ་མ་བདེ་བ་བྱུང་ཅིག་དེ་ཁོ་དེ་ནས་ཨ་ནི་བྲོས་ག་མ་འཇོག་དེ་ནས་ཝཱ་ར་ཎ་སིར་འོང་བ་བྱུང་། བྱུང་བ་དེ་ཁོ་རའི་བསམ་བློ་ལ་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་དཔེ་དཀའ་ལས་བཟོད་མི་ཐུབ་པ་སྡུག་པོ་བགྱི་བ་བགྱི་མི་ནུས་པ་དེ་ནས་སྒོམ་རྒྱག་ག་དེ་ཟས་མང་པོ་ཟ་འོ་བྱེད་བྱེད་བ། དེ་ནི་སྔར་དང་པོ་འོ་བྱས་ན་ཡང་ད་ལོ་དྲུག་དཀའ་བ་མང་པོ་སྤྱད་ན་ཡང་ཁོ་སངས་མ་རྒྱས་ཡིན་ངེས་ལ། ད་བདག་ཅག་གི་ཟས་མཛེས་ཡར་མར་ཕིན་བྱས་པ་ད་དུང་ཅིག་སངས་རྒྱས་ཀྱི་ད་ཁོ་འོང་པ་ཟེར་ཀྱང་འོ་ན་སུ་གཅིག་གིས་ཁོ་ལ་ནི་ཅིག་གུས་ཞབས་མ་བསྐྱེད། ཁོ་ལ་རྟེན་མ་འབུལ། ཁོའི་ཞབས་མ་འཁྲུ། ཁོ་ལ་ནི་ཅིག་ཁོ་ཁོང་ཕེབས་པ་སོགས་འུ་ཡར་ལ་མ་ལངས། འོ་རང་དུ་ལོ་སྐྱིད་དགོས་བསམ་པའི་སྒོ་ཁོ་རང་ཁྲིམས་འཛིན་བཟོས་ན་མེད་ཁྲིམས་དགོས། ད་སངས་རྒྱས་བཅོམ་ལྡན་འདས་ཕ་ཡི་ཐག་རིང་པོ་ནས་ཐག་ཉེ་རུ་ཉེ་རུ་ཉེ་རུ་འོང་ག་དེ་ནི་ཁོ་རྒྱ་ཐག་དྲག་སར་འོང་བ་སོགས་སངས་རྒྱས་བཅོམ་ལྡན་འདས་ཀྱི་འོད་ཀྱི་སྔར་གྱི་ལུས་ཀྱི་གཟི་བརྗིད་དང་གཅིག་ཡོན་ཏན་གྱི་གཟི་བརྗིད་དང་ཁོང་གི་ཕུན་སུམ་ཚོགས་པ་དེ་གཅིག་ལ་བརྟེན་ནས་འོ་དེ་གི་ཟིལ་གྱིས་གནོན་བྱས་ནས་ནི་འཁོར་ལྔ་སྡེ་བཟང་པོ་རེ་རེ་གི་ རྟེན་ཕུལ། རེ་རེ་གིས་ནི་ཅིག་གི་ཕྱག་འཚལ། སྟོད་ལས་ཡར་ལངས། འོ་ད་ག་ཁོང་གི་གཟི་བརྗིད་ཀྱིས་ཁོ་རང་རང་བཞིན་ཤུགས་ཤུགས་ཀྱིས་ཁོ་རང་ཟིལ་གྱིས་གནོན། དེ་ནས་ཤུལ་ལ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་ཁྱེད་ཇི་ནས་ཇི་ནས་བྱུང་ས་ད་ཉམས་ལེན་ཅི་ཅི་བྱུང་ས་ཟེར་བ་ཟེར་ག་དྲིས་ག་དེ་དེ་ནི། ང་ནི་ད་སངས་རྒྱས་ཟིན་ཟིན་ཡིན་ནི་ང་དང་པོ་སྦྱོང་ལ་མན། དེ་ནི་སངས་རྒྱས་ཟིན། ད་ཁྱེད་རང་ཀྱང་ཡང་ད་ཚུར་ཤོག་དེ་འདི་ནས་ངས་ཆོས་གསུང་ཆོས་ཤོད་ཀྱི་ཡིན་ནས་ཅིག་དེ་ཁོ་འོ་དོ་ཟེར་ལོང་མེད། ད་ཚུར་ཤོག་ད་ཁྱེད་རང་ཀྱང་ལ་ངའི་ཨ་ནི་ཅིག་ངའི་ཨ་ནི་ཅིག་ང་ལ་འཇོ་འཇོ་ཟེར་ན་མི་འདུག་ངའི་ཉམས་སུ་ལེན་ནི་མངོན་དུ་འགྱུར་འགྱུར་གྱི་སངས་རྒྱས་པའི་ཆོས་འདི་ད་ཁྱེད་རང་ཀྱང་ལ་ཤོད་ཀྱི་ཡིན། ད་ཁྱེད་རང་ཀྱང་ཚུར་ཤོག་ཉོན་འཇོ་ཟེར་ག་དེ་དེ་ནི་འོ་དོ་ཚུར་ཤོག་ཟེར་བ་ཙམ་གྱིས་ནི་དེ་ནི་འོ་དེ་གི་ནུས་པ་ལ་བརྟེན་ནས་འཁོར་ལྔ་སྡེ་བཟང་པོ་དེ་སྔར་དང་པོ་ཁོས་འདི་གཟུགས་པོ་གི་ཆེ་གོས་ལག་ཏུའང་ཡང་དག་ཅིག་འཇོག་གི་མེད་དེ། བདག་ཅག་གི་བྲམ་ཟེ་འཇོག་གི་སྦག་སྦག་སྦྱོང་བྱེད་ར་མེད་དེ། དེ་གར་གྱི་ཨ་ནི་འོ་དོ་ར་འོ་སྦྱོང་བྱེད་ཏོ་ལས་མེད་ར་སོང་། དེ་ནི་ཅིག་ལུས་ལ་དེ་ནི་ཅིག་ཆོ་གའི་རྣམ་གསུམ། དེ་ནི་ས་ཏོ་ལས་ཨིན་དྲ་དྲ་བ་འོ་ད་གི་རང་བཞིན་ལ་འགྱུར། དེ་ནི་འོ་དོ་ག་ཚུར་ཤོག་ཟེར་བ་ཙམ་གྱི་སྒོ་ནས་དེ་ནི་དགེ་སློང་སི་ཁོ་རང་སྔར་དང་དེ་ནི་ཅིག་གི་དགེ་སློང་དུ་འགྱུར་གྱི་ནི་དེ་ནི་ཅིག་གི་སྲིན་ཉམས་ལེན་ཞིག་ལོ་100་ཉམས་ལེན་གྱི་བྱེད་བྱེད་སྦྱོང་གི་མི་སྦྱོང་ལོ་ད་དཔེ་མི་སྲིད་ཀྱི་བསླབ་པ་ལུས་ངག་ཞི་ཞིང་དུལ་བ། འོ་ད་དགེ་སྦྱོང་ལ་དེ་ནི་སོང་ཙང་ཡིན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རིམ་པས་བཞིན་དུ་དེ་ནི་སྔར་གྱི་སངས་རྒྱས་བཅོམ་ལྡན་འདས་ད་ཟེར་ན་མེད་འོ་ད་དེ། བདག་ཅག་གི་སངས་རྒྱས་ཟེར་ན་མེད་ན་སངས་རྒྱས་འདི་ལ་ནི་སངས་རྒྱས་རྣམ་འདྲེན་བཞི་པ་བྱུང་། ད་སངས་རྒྱས་བསྐལ་པ་འདི་ལ་སངས་རྒྱས་1000་ཕེབས་དགོས་མ་ནས་སངས་རྒྱས་1000་ཕེབས་དགོས་ནང་ནས་དེ་ནི་ཅིག་སངས་རྒྱས་གསུམ། དེ་ནི་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་གསུམ་འདས་པའི་སངས་རྒྱས་ཟེར་དང་ལ་ཕེབས་ཟིན་ཟིན་གྱི་སངས་རྒྱས་གསུམ་གྱི་བཞུགས་ཁྲི་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་སྐོར་ར་བརྒྱབ། དེ་ནི་འོ་དེ་ལ་ཕྱག་འཚལ། དེ་ནི་དེ་ད་ལྟའི་གི་སངས་རྒྱས་ཀྱི་ད་བཞུགས་ཁྲི་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཕར་ལ་འཇུ། དེ་ནི་སྔར་གྱི་བཞུགས་ཁྲི་སངས་རྒྱས་ཀྱི་འདས་པའི་སངས་རྒྱས་ཀྱི་བཞུགས་ཁྲི་ཐོབ་ནས་དེ་ནི་ག་ལེ་ཡལ། འོ་དེ་སངས་རྒྱས་ཁོ་རང་ནི་བཞུགས་ཁྲི་བཞི་པ་དེ་ལ་སེང་གེ་གི་ཁྲི་ཟེར་ན་མི་འདུག་བཞུགས་ཁྲི་མཆོད་པ་གི་བཞི་པའི་སྟེང་ལ་ཁོ་རང་འཇུ་གི་ནི། དེ་ནི་འཁོར་ལྔ་སྡེ་བཟང་པོ་ད་གཙོ་བོ་ད་ནི་ཅིག་རྟ་ཐུལ། རླངས་པ། མིང་ཆེན། བཟང་ལྡན་ཟེར་མཁན་གྱི་མི་བཞི། འོ་དེ་ལ་ད་འཁོར་ལྔ་སྡེ་བཟང་པོ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་ནང་ལ་གནས་ད་ཕུན་སུམ་ཚོགས་པ་ཟེར་ན་གནས་ཝཱ་ར་ཎ་སི་ལ། དེ་ནི་སངས་རྒྱས་བཅོམ་ལྡན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་དེ་ད་མི་ཡི་འཁོར་གྱི་དང་པོ་ཆོས་ཉན་མཁན་གྱི་འཁོར་དང་པོ་དེ་ལ་འཁོར་ལྔ་སྡེ་བཟང་པོ་ཟེར་མཁན་ཡིན། འོ་དེ་འཁོར་ལྔ་སྡེ་བཟང་པོ་དེ་ད་བ་རེ་མིའི་མཐོང་སྣང་ཙམ་བྱུང་སང་ད་མིའི་མིག་གིས་མི་མཐོང་ལ་ཆ་བཞག་པ་ན་ལྷ། ཀླུ། མང་པོ་ཅིག་ཕེབས་འོ་ནང་ནས་ད་ཡོངས་གྲགས་ཏུ་ལྷ་བརྒྱད་ཁྲི་འོ་ཙམ་དང་བཅས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དང་པོ་ཝཱ་ར་ཎ་སི་ལུ་ཨ་ནི་བདེན་པ་བཞིའི་ཆོས་འཁོར་ཟེར་མཁན་དེ་གསུངས་ས་ཡིན། ད་བདེན་པ་བཞིའི་ཆོས་འཁོར། ད་བདེན་པ་བཞིའི་ཆོས་འཁོར་ཟེར་བདེན་པ་བཞི་ཟེར་མཁན་འདི་ལ་ད་སྡུག་བསྔལ་གྱི་བདེན་པ། ཀུན་འབྱུང་གི་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་བདེན་པ་བཞི་གསུངས་ས་ཡིན་གཙོ་བོ། ད་འོ་དེ་བདེན་པ་བཞི་དེའང་ཇི་ནི་གསུངས་ས་ཡིན་ན་ཟེར་གསུངས་ས་དེའང་ད་གཙོ་བོ་དེ་ནི་ཅིག་མཐའ་གཉིས་ལ་མ་ལྷུང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་མཐའ་གཉིས་དུ་མ་ལྷུང་བའི་སྒོ་ནས་ཆོས་གསུངས་ས། མཐའ་གཉིས་དུ་མ་ལྷུང་ཟེར་མཁན་དེའང་ད་གཙོ་བོ་ཅིག་གི་དཔེ་མི་སྲིད་ཀྱི་ཡང་ཅིག་གི་ཆེན་པོ་ཟེར་ན་མི་རྒྱ་ཆེན་པོ་བྱེད་མི་ཐུབ་པ་ཙམ་ལ་ཡང་མ་ཡིན་མཁན། ཡང་དཔེ་རྒྱ་ཆུང་ཆུང་ཟེར་ན་མ་ཡིན་མཁན། ད་གང་ལྟར། ད་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ལམ་དེ་དེ་ནི་མཐའ་གཉིས་ལ་མ་ལྷུང་བ་ཟེར། མཐའ་གཉིས་ཟེར་མཁན་དེ་ཅིག་གི་བསོད་སྙོམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་ཟེར་ལུགས་དང་། མདོར་ན་ཅིག་གི་ཕྱོགས་གཉིས་ལ་མ་ལྷུང་བའི་སྒོ་ནས་གསུངས་ས་ཡིན། ཕྱོགས་གཉིས་ལ་མ་ལྷུང་བ། ཕྱོགས་གཉིས་ལ་མ་ལྷུང་གི་ནི་ད་ཅིག་ཡང་མིན་ན་དཔེ་མི་སྲིད་ཀྱི་མཐོ་བོའི་ཕྱོགས་ཡང་མ་ཡིན་པ། ཡང་མིན་ན་ལས་སླ་བོ་དམའ་བོ་གི་ཕྱོགས་ཡང་མ་ཡིན་པ། ཨེ་ཡི་འོ་ད་མ་ཡིན་པ། ཚོ་མཐའ་གཉིས་ལ་མ་ལྷུང་བ་ལམ་དབུ་མ་ཟེར་དེ་ད་ཅིག་མི་ཌལ་ཝེ་མི་ཟེར་དེ་འོ་ན་དབུ་མའི་ལམ། ཨེ་ཉང་དུག་པོ་ཡང་མ་ཡིན་མཁན། ཡང་ཨེ་ཉང་ལ་བོའང་མ་ཡིན་མཁན། མི་ཟེར་དེ་འོ་ཅོང་ད་ད་ལྟའི་འུ་ཅི་གོང་དུ་ངན་ཅོང་ལ། གོང་དུ་ངན་ཅོང་ལ། གོང་དེ་ཨེ་ཉང་ས་འདིའི་བཅུད་ན་ཡང་གོང་གི་རྒྱུ་དེ་སྐྱེ་ལའོ་མི་ཐོན་བྱུང་། ཡང་གོང་གི་རྒྱུ་དེ་ཅིག་ཡང་ཨེ་ཉང་ལྷོད་ལྷོད་གཏོང་བཅུད་ཅོང་ལ་ཡང་སྐྱེ་ལའོ་མི་ཐོན་བྱུང་། ཨ་ནི་ལྷོད་ལྷོད་དང་ཨེ་ཉང་ས་འདི་མེད་པ་འབྲིང་འབྲིང་བར་ཅོང་དེ་སྐྱེ་སྙིང་པོ་མི་ཐོན་ཏེ། འོ་དེ་ཅོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་པ་བཞི་ཡི་ལམ་ཟེར་མཁན་ན་མིན་ན་འོ་དེ་གི་ཆོས་དེ་མདོར་ན་མི་རྣམས་ཀྱི་ཉམས་སུ་ལེན་མཁན་འོ་རེ་གི་ད་འཚོ་བའི་ངང་ལ་ཉམས་སུ་ལེན་སྟངས་ལ་དཔེ་དུག་པོ་དུག་པོ་ཡང་མ་ཡིན་མཁན། ཡང་ཅིག་ལྷོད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 ་ཡང་མ་ཡིན་མཁན། དབུ་མ་ཟེར་ན་འཚེ་བ་མེད་པའི་ལམ་དབུ་མའི་ལམ་ནི་སྒོ་ནས་ལམ་དེ་འོ་དེ་ག་ལ་གཏོང་སྟངས་ཡིན་མཁན། ད་མདོར་ན། དོན་དག་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདེན་པ་བཞིའི་ཆོས་དེ་སྐོར་བྱུང་། བདེན་པ་བཞིའི་ཆོས་སྐོར་དེ་མདོར་ན་རྒྱས་པར་ད་ཡང་ཡང་ཅིག་ཡང་དུས་ཚོད་གཞན་དག་ཅིག་ལ་ཡང་བཤད་ཆོག་པ་ཅིག་ད་ད་རིང་འདི་ནས་མ་ཨ་ནི་ཅིག་ གྲངས་ཀ་ཙམ་གྱི་སྒོ་ནས་ད་དེ་དང་ལ་ཞུ་ཞུ་བྱུང་ལ། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་ཟེར་དུས་གཙོ་བོ་ཁམས་གསུམ་འཁོར་བར་འཁོར་བྱེད་ཀྱི་རྒྱུ། ཅི་ལ་བརྟེན་ནས་ཁམས་གསུམ་འཁོར་བ་ལ་འཁོར་དགོས་རེད་ན། རྒྱུ་གང་ལ་བརྟེན་ནས་ཁམས་གསུམ་འཁོར་བ་ལ་སྐྱེ་སྐྱེ་ཡིན་ན། འོ་དེ་གི་རྒྱུ་དང་འཁོར་བ་གཉིས་ཀྱི་ཨ་ནི་ཅིག་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་ཟེར་མཁན་ཡིན། དེ་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཟེར་མཁན་བདེན་པ་གཉིས་པོ་དེ་ཅི་ན་ཟེར་བྱུང་ལ། ད་ཁམས་གསུམ་འཁོར་བ་ལས་ལྡོག་ཁམས་གསུམ་འཁོར་བའི་སྡུག་བསྔལ་དེ་སྤང་། འོ་དེ་སྤང་ཐུབ་བྱེད་ཀྱི་ལམ་དེ་ལ་ལམ་གྱི་བདེན་པ། ལམ་གྱི་བདེན་པ་དེ་ལ་བརྟེན་ནས་དེ་ནི་ཁམས་གསུམ་འཁོར་བ་ལས་ལྡོག་ཐུབ་ཀྱི་འོ་གན། མྱ་ངན་ལས་འདས་ཀྱི་སངས་རྒྱས་ཀྱི་ཟེར་མཁན་དེ་འོ་གན། འོ་དེ་གི་ལམ་སྟོན་མཁན་འདི་ལ། དེ་ནི་ལམ་དང་འབྲས་བུ་གཉིས་ལ་འགོག་པའི་བདེན་པ་དང་། ཁ་སང་ཅི་ཟེར་རེད། ད་ལམ་གྱི་བདེན་པ་ཟེར་གི་ཡིན། ད་མདོར་ན། ད་མདོར་བསྡུ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ལམ་འདི་གཙོ་བོ་ཁམས་གསུམ་འཁོར་བ་གི་འཁོར་བ་དང་མྱ་ངན་ལས་འདས་པ་ཟེར་ན་མི་འདུག་སངས་རྒྱས་བྱེད་ཀྱི་ལམ་གཉིས་ཀྱི་རྒྱུ་དང་འབྲས་བུ་དེ་ཆ་ཚང་པ་སྟོན་མཁན་དེ་ལ་བདེན་པ་བཞི་ཟེར་གི་ནི། ཁམས་གསུམ་འཁོར་བ་ལ་སྐྱེ་སྐྱེ་དེ་ཇི་ནས་ཇི་སྐྱེ་སྐྱེ་ཡིན་ན་རྒྱུ་གང་ལ་བརྟེན་ནས་བྱུང་བྱ་ཡིན་ན་ཟེར་མཁན་གྱི་འཁོར་བ་དང་དེའི་རྒྱུ་གཉིས་བསྟན་མཁན་དེ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། དེ་ནི་ཁམས་གསུམ་འཁོར་བ་ལས་ལྡོག་བྱེད་ནི། ད་ཁམས་གསུམ་འཁོར་བ་ལས་གྲོལ་བྱེད་ནི། ད་སངས་རྒྱས་ཟེར་ན་མི་འདུག་ཁམས་གསུམ་འཁོར་བ་ལས་ཐར་ཟེར་ན་མི་འདུག་འོ་དེ་ཐར་བྱེད་དང་འོ་ཐར་མཁན་གྱི་ཐར་འཇུག་མཁན་གྱི་ལམ་གཉིས་ལ་ཨ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར། མདོར་བསྡུ་ན་ཁམས་གསུམ་འཁོར་བ་དང་མྱ་ངན་ལས་འདས་པ་སངས་རྒྱས་བྱེད་ཀྱི་ལམ་དང་འོ་དེ་གི་རྣམ་གཞག་སྟོན་མཁན་དེ་ཚང་མ་བདེན་པ་བཞིའི་ནང་ལ་ཏན་ཏན་འོང་ཅིང་། ད་འོ་དེ་བྱུང་། དེ་ནི་ད་མདོར་བསྡུ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཅིང་དང་པོ་ངས་དང་ལ་ཞུ་ཞུ་བྱུང་ལ། ཨ་ནི་ཅིག་གི་ད་ལྟ་གནས་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་དགོས་བྱུང་། འཁོར་འདི་ཅི་བསྐོར་དགོས་ན་བདེན་པ་བཞི་ཡི་ཆོས་འཁོར་བསྐོར་དགོས་ཡིན་ཟེར་ནས། བདེན་པ་བཞི། ད་བདེན་པ་བཞི་ཆོས་ཀྱི་འཁོར་ལོ་བསྐོར་ག་དེ་དེའི་དང་ལ་ཞུ་ཞུ་བྱུང་ལ། བསྐོར་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་སུ་ལ་བསྐོར་དགོས་རེད་ན་འཁོར་ལྔ་སྡེ་བཟང་པོ་ལ་བསྐོར་དགོས། འཁོར་ལྔ་སྡེ་བཟང་པོ་ཙམ་མ་དེ་ག་ལ་འི་མིག་མི་མཐོང་ཡང་གི་ལྷ་བརྒྱད་ཁྲི་དང་བཅས་པ་ལ་བསྐོར་དགོས་བྱུང་། དུས་ཚོད་ནམ་བསྐོར་དགོས་རེད་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་དགུང་ལོ་འོ་ཙམ་མ་ནོ་ད་དགུང་ལོ་36ནས་བཟུང་སྟེ་དགུང་ལོ་42ཀྱི་བར་ལ་ད་ཆོས་འཁོར་དང་པོ་གི་ད་ཟེར་ན་མེད་འོ་ཙམ་གྱི་བར་ལ་ད་དེ་བསྐོར་དགོས་བྱུང་། ད་འོ་དེ་ཡང་ད་བརྗོད་བྱ་གི་ཟེར་ན་མི་འདུག་ད་རྗོད་བྱེད་ཀྱི་དབང་དུ་གཏོང་རྒྱུ་བྱུང་ལ། དེ་ནས་ཅིག་གི་ད་འུ་སྡེ་སྣོད་གསུམ་དང་ཅག་ཡིན་ན་བ་རེ་བཀའ་འགྱུར་ཟེར་མཁན་ཅིག་མི་རེ། བཀའ་འགྱུར་གྱི་ནང་ལ་འདུལ་བ་མངོན་པ་མདོ་སྡེ་ཟེར་ནས་སྡེ་སྣོད་གསུམ་ལ་མར་བགོ་བཤའ་རྒྱབ་འོང་ཅེ་ད། ད་གཙོ་བོ་བཀའ་དང་པོ་གི་ཕྱོགས་སུ་གཏོགས་མཁན་གྱི་ནང་ལ་སྡེ་སྣོད་གསུམ་གྱི་ནང་ནས་ཅི་ཅི་སྟོན་དོན་ནས་སྡེ་སྣོད་གསུམ་གྱི་ནང་ནས་གཙོ་བོ་འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད་དེ་བསྟན་ནས་འདུལ་བའི་སྡེ་སྣོད་ཀྱི་ནང་ནས་གཙོ་བོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀ་དེ་ད་འཁོར་ལོ་དང་པོའི་སྐབས་ན་སྟོན་སྟོན་ཡིན། དེ་ནི་ད་འཁོར་ལོ་དང་པོ་དེ་ད་བདག་ཅག་གི་དུས་ཚོད་ཟེར་ན་མི་འདུག་དེ་ནི་ཨ་ནི་ཐེག་པ་ཆེན་པོའི་གི་ལུགས་ཀྱི་ད་ཆོས་འཁོར་རིམ་པ་གསུམ་བསྐོར་དགོས་རེད་ཟེར་གྱི་ཡིན། ད་ཐེག་པ་ཆེན་པོ་མ་ཡིན་པ་ད་བདག་ཅག་པཱ་ལི་ཡི་ལུགས་ཟེར་མི་ད་པཱ་ལི་ལུགས་ད་ཐེག་དམན་གྱི་ལུགས་ཀྱི་དབང་དུ་ཞེས་བྱ། དེ་ལ་ཡང་གཙོ་བོ་ཐེག་དམན་ཅིག་ད་ལྟ་གནས་བརྟན་སྡེ་པ་ད་བདག་ཅག་ཡིན་ན་ད་ཅིག་གི་ཐའི་ལེན་དང་དེ་ནས་ཅིག་གི་ཤྲི་ལང་ཀ་ལ་སོགས་པ་གི་ནང་ལ་དེ་ནས་ཡང་ཅིག་གྲྭ་པ་སེར་པོ་རེ་མེད་དེ་ད་འོ་དོ་དོ་དེ་ཉན་ཐོས་ད་གཙོ་བོ་ཐེག་པ་དམན་པ་ཟེར་ན་མི་འདུག་འོ་དེ་གི་ལུགས་པཱ་ལིའི་ལུགས་ཞེས་བྱ་འགྲོ་ཡིན་གྱི་སངས་རྒྱས་ཀྱི་ད་འོ་དེ་གི་ལུགས་ན་ཡང་ཆོས་འཁོར་གསུམ་ཟེར་ནོ་ཅིག་མ་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་དང་པོ་གཉིས་པ་གསུམ་པ་བསྐོར་ཟེར་ནོ་ཅིག་མ་ད་གཙོ་བོ་ཆོས་འཁོར་དང་པོ་དེ་ཡིན། ད་ཝཱ་ར་ཎ་སི་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོ་བོ་ཆོས་འཁོར་གྱི་གསུང་ཚང་བདེན་པ་བཞིའི་ཆོས་འཁོར་དེ་གཙོ་བོ་འདུལ་བའི་སྡེ་སྣོད་ཀྱི་འདུལ་བ། འདུལ་བའི་སྡེ་སྣོད་ཀྱི་བསླབ་པ་ཚུལ་ཁྲིམས་གཙོ་བོ་དེ་ནས་གསུང་ཚང་དེ་མང་ཆེ་ཁོང་རྣམ་པ་ཚོ་གི་ཉམས་ལེན་འདི་འོ་དེ་གྱིས་ངེས། དེ་ནས་ཞུ་ལ་ད་འོ་ཐེག་པ་ཆེན་པོ་དེ་ཚོ་གིས་ད་འོ་དེ་བཏང་ལ། ད་རུང་འུའི་དེ་ནས་ཅིག་གི་རྡོ་རྗེ་གདན་དུ་བྱ་རྒོད་ཕུང་པོའི་རི་ཟེར་དེ་ཨ་ནི་ཅིག་གི་རཱཇ་གི་རི་གི་ཨ་ནི་རཱཇ་གི་རི་ཧེ་བཏང་ལ་རི་ཅིག་ལ་འུ་མཇལ་མི་འདྲ་བ་རེ་རྒྱ་གར་གནས་རྡོ་རྗེ་གདན་གྱི་ཐག་རིང་པོ་ཅིག་ལ་བྱ་རྒོད་ཕུང་པོ་ཟེར་ནི་མི་འདུག་འོ་དུར་དེ་འུ་མཇལ་འགྲོའི་རྒྱུ་མཚན་ཅི་ན། སངས་རྒྱས་ཀྱི་གནས་ཅི་ན་ཟེར་ཅིང་འོ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་སྐོར་གྱི་ས་ཆ་ཡིན། སངས་རྒྱས་ཆོས་འཁོར་གཉིས་པ་བསྐོར་ས་ཀྱི་ས་ཆ་གི་རི་ཡིན། འོ་དུར་ནི་བསྐོར་སྐོར་ཡིན། སུ་ལ་བསྐོར་སྐོར་ཡིན་ན་ཟེར་ཅིང་ལ་བསྐོར་ས་ཀྱི་ཡུལ། བསྐོར་ས་ཟེར་ན་མི་འདུག་ད་བསྐོར་ས་དེ་དེ་ནས་ཅིག་གི་འཁོར་ལྔ་སྡེ་བཟང་པོ་ཙམ་མ་ཡིན་པ། འཁོར་ལྔ་སྡེ་བཟང་པོ་ཙམ་མ་ཡིན་པ་ད་འདི་ན་སངས་རྒྱས་ག་ཟེར་བྱང་ཆུབ་སེམས་དཔའ། དགྲ་བཅོམ་པ། དེ་ནས་ཅིག་གི་ལྷ། ལྷ་མ་ཡིན། དེ་ནས་ཅིག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པ་འཁོར་ད་མང་པོ་ཅིག་ལ་ཚད་མེད་པ་གྲངས་མེད་པ་ཅིག་ལ་ འོ་དེ་ས་ཆ་རུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་གཉིས་པ། གཅིག་གོ་དགོས་ན་ཆོས་ཀྱི་འཁོར་ལོ་གཉིས་པ་དེ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཞིག་དང་། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནི་ཅི་ན་ཟེར་ན་མཚན་ཉིད་མེད་པ་ཟེར་མདོར་ན་ཅིག་ཆོས་ཐམས་ཅད་མ་གྲུབ་པ། འོ་རེ་མིག་གིས་མཐོང་སྟངས་ཅུང་ལ་ཡུལ་སྟེང་ལ་མ་གྲུབ་པ། འོ་རེ་བསམ་བསམ་ཅུང་ལ་མ་གྲུབ་པ། བལྟས་ན་འོ་གན་ཚོལ་རྒྱུ་ཅུང་ལ་མ་གྲུབ་པ། འོ་དེ་ལ་སྟོང་པ་ཉིད་ཟེར་ཅིག་སྟོང་པ་ཉིད། emptiness ཟེར་ཏེ། འོ་དེ་ཡིན། ད་མདོར་ན་འོ་རེ་མིག་གིས་མཐོང་ཚད། རྣ་བས་གོ་ཚད། ལག་པས་བཟུང་ཚད། བེད་སྤྱོད་བཏང་ཚད་ཀྱི་ད་ཅིག་འཛམ་བུ་གླིང་ན་ཅི་ཡོད་ལྟོ་ལེ་ལྟ་ན་འོ་གན་ཅུང་ལ་ལའུ་ཅོ་ཅི་ཅུང་ལ་མ་གྲུབ་དེ་གན། ད་འོ་དེ་གི་རྣམ་གཞག་ཅིག་འོ་གོ་མ་ནས་ཆོས། ད་བཀའ་དང་པོ་ཝཱ་ར་ཎ་སི་གསུང་ས་ལ་འོ་དེ་ལས་ཀྱང་ད་ཟབ་པ་གསུངས་པ། འོ་དེ་ལས་ཀྱང་ཨ་ཅི་ཟབ་པ་དང་རྒྱ་ཆེ་བའི་རང་བཞིན་གྱི་གསུང་ས་ཡིན། འོ་དེ་རུ་འོ་དེ་ལ་ཅི་ཟེར་ཅི་ན་ཟེར་ཅུང་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། ད་འོ་དེ་དེ་ནི་འོ་ད་ལྟའི་བཀའ་འགྱུར་གྱི་ནང་ལ་གཙོ་བོ་ད་ལྟའི་མདོ་སྡེ་སྡེ་སྣོད་ཡིན། མདོ་སྡེ་སྡེ་སྣོད། སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་སྡེ་སྣོད། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་གཏོང་བ་ཡིན། ད་འོ་དེ་ནང་ལ། ད་འོ་དེ་ནང་ལ་ད་དང་ཅག་འོ་རེ་གི་དེ་ནི་གོ་དེ་བོ་ཟེར་གྱི་ཡོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་དེ་ད་བཀའ་བར་པ་བྱ་རྒོད་ཕུང་པོའི་རི་ལ་གསུངས་སོང་སྟེ། ཨ་ནི་ཅིག་གི་སངས་རྒྱས་ཀྱི་ད་ཡུམ་ཟེར་ད་འོ་ན་ཡུམ། ཡུམ་ཨ་ནི་ད་ཅིག་དཔེ་ཆ་ཀློག་བྱེད་ཅིག་མེད་དེ་མང་ཆེ་བོ་ཡུམ་དཀྲོག་རྒྱུ་ཟེར་ཏེ། མདོར་ན་ཡུམ་དེ་ལ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་གྱི་མེད་དེ། ཡུམ་རྒྱས་པ་འབུམ་ཟེར་འབུམ་པོ་ཏི་12བྱེད་ཅིག་མེད་དེ། ད་འོ་དེ་དོ་ཡིན། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ད་བྱ་རྒོད་ཕུང་པོ་རི་ལ་གསུངས་སངས་ཀྱི་ཆོས་འཁོར་དོ། རྒྱས་པ་ཟེར་གྱི་ཡོང་ལ་ཡུམ་ཟེར་ན་མེད་དེ་འབུམ་པོ་ཏི་12དོ་ཡིན། འབུམ་པོ་ཏི་12དེའང་ཚུར་མདོར་བསྡུས་བྱུང་ལ། དེ་ནས་ཅིག་གི་ཉི་ཁྲི་ཧ་ལམ་པོ་ཏི་2ཙམ་བ་འགྲོ། འོ་དེ་ནང་ལ་ད་འབུམ་པོ་ཏི་12ཀྱི་དོན་དག་ཏོ་ལས་འོ་དེ་ནང་འདུས་དགོས་ཡིན། ད་འོ་དེ་ཡང་ཚུར་བསྡུས་ཀྱི་བྱུང་ལ། བརྒྱད་སྟོང་པ་ཟེར་ནས་པོ་ཏི་1བྱེད་བྱེད་དཔེ་ཆ་པོ་ཏི་1བྱེད་འོ་དེ་བརྒྱད་སྟོང་པ་ཡིན། ད་རྒྱས་པ་ཟེར་བྱུང་ལ་འབུམ་པོ་ཏི་12། འོ་དེ་བསྡུས་བྱུང་ཉི་ཁྲི་པོ་ཏི་ཧ་ལམ་གཉིས་འམ་བཞི་ཡོང་གི་ད། འོ་དེ་ཡང་ཚུར་བསྡུས་ན་བརྒྱད་སྟོང་པ་པོ་ཏི་1ནང་འདུས་ཡོང་གི་ཡིན། ད་འོ་དེ་པོ་ཏི་1ཡང་ཚུར་བསྡུས་ཀྱི་ཡོང་དུས་ཟེར་གི་འདི་དོན་དག་ཚུར་བསྡུས་ཀྱི་ཡོང་ལ་གོ་འདུས་ཀྱི་ན་ཟེར། ཤེས་རབ་སྙིང་པོ་ཟེར་གི་ཡོང་ཅིང་། ཤེས་རབ་སྙིང་པོ་ཟེར་གི་དཔེ་ཆ་ཤོག་ལེབ་1ལྷག་ཙམ་ཡོང་གི་མང་ཡིན། འོ་དེ་ནང་འདུས་ཡོང་ཅིང་། ད་སངས་རྒྱས་ཀྱི་བཀའ་བར་པ་མཚན་ཉིད་མེད་པ་བྱ་རྒོད་ཕུང་པོ་རི་ཟེར་གི་བརྗོད་བྱ་དེ་ཚུར་བསྡུས་ན་འོ་དེ་ནང་འདུས་གི་ཡིན། འོ་དེ་ཡང་ཚུར་བསྡུས་ཀྱི་ཡོང་ལ་དེ་ནི་གང་ནང་འདུས་ཀྱི་ན་ཟེར། འོ་དེ་ཡང་ཡི་གེ་ཨ། ཡི་གེ་རྐང་གཅིག་ག་ཅིག་ཨ་ཟེར་གྱི་མེད་དེ། འོ་ཀ་ཁ་ག་ང་ནི་ཧ་ཨ་ཟེར་ཡི་གེ་ཨ་ཅིག་མེད་དེ། ཡི་གེ་ཨ་གཅིག་ག་ཅིག་ནང་འདུས་ཀྱི་ཡིན། ད་མདོར་ན་འོ་དེ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་གསུངས་པའི་དེ་ནི་ཅིག་ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ན་མི་འདུག་དེ་ཐོས་ས་ལ་ཡུམ། སྲས། ད་ཚོ་ཨ་ལན་ཅིག་གི་ཡུམ་སྲས་16ཟེར་ན་མི་འདུག་འོ་དེ་ནང་ལ་འདུས་མཁན་བྱུང་། ད་འོ་དེ་དེ་བཀའ་བར་པ། ད་བཀའ་བར་པ་དེ་ཡང་དེའི་དང་ལ་ནི་ནས་བྱུང་ལ། ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་བྱ་རྒོད་ཕུང་པོ་གི་རི་ལ། དེ་ནི་འཁོར། ཅིག་གི་དེ་ནི་ཅིག་གི་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའ་དང་ལྷ་དང་མི་དང་ད་མི་མ་ཡིན་མང་པོ་ཅིག་ལ། དེ་ནི་དུས་ཚོད་ད་དུས་ཚོད་ག་མང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་དབང་དུ་བཏང་ན་ཡང་སངས་རྒྱས་བཅོམ་ལྡན་འདས་འོ་ཐུག་པ་དེ་ད་དགུང་ལོ་43ནས་བཟུང་སྟེ་དེ་ནི་ཅིག་ཧ་ལམ་72ཀྱི་བར་ལ་ཆོས་གསུང་བའི་རྣམ་གཞག་དུས་ཚོད་འཇོག་ན་འོ་དེ་དོན་ཡིན། ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བྱུང་སོང་ཨ། ད་བཀའ་ཨ་ནི་ཅིག་ཐ་མ་ཆོས་འཁོར་ཐ་མ་དེ་ཨ་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཅིང་། ད་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་ཚོད་ཇི་སྙེད་ལ་ས་ཆ་གང་ནུ་ལ་གསུངས་ས་ཡིན་ན་ཟེར། ད་འོ་དེ་དེ་ས་ཆ་དེ་གཙོ་བོ་དེ་ནི་འོ་ཡངས་པ་ཅན་ཟེར། ད་རྒྱ་གར་ནང་ལ་ཡངས་པ་ཅན་གྱི་ས་ཆ་ཡིན། འོ་ཡང་ད་ངེས་པ་འོང་ཅན་མ་མཐའ་གཅིག་ཏུ་ཡངས་པ་ཅན་གྱི་ས་ཆ་གཙོ་བྱས་པའི་གནས་དང་ས་ཆ་ཞེ་དྲག་ངེས་པ་མང་པོ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་དེ་དེ་ནི་རེད། དེའི་དང་ལ་དེའི་ད་གཙོ་བཀའ་བར་པ་དེ་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་སྡེ་སྣོད་བྱུང་། ད་ད་ལྟའི་ཨ་ནི་དེའི་བཀའ་ཐ་མ་དེ་ཨ་ནི་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་བྱུང་། མངོན་པའི་སྡེ་སྣོད་ཀྱི་བསླབ་པ་དེ་བསླབ་པ་ཤེས་རབ་ཀྱི་བསླབ་པ་བྱུང་། ད་འོ་དེའི་ནང་ལ་ཅི་སྟོན་གྱི་ན་ཟེར་ན། ད་ཕུང་པོ་ལྔ་དང་ཁམས་18དང་སྐྱེ་མཆེད་12དང་རྟེན་འབྲེལ་ལ་སོགས་པ་གི་རྣམ་གཞག་ད་ཅིག་མི་དེ་འོ་རེ་མིག་གིས་མཐོང་རྒྱུ་རྣམ་ཅོག་གོ་ཡི་ད་ཅིག་ཤེས་བྱའི་རྣམ་གྲངས་ལྟོས་ལས་ནང་གཏོང་ངེས་ཡིན། དེའི་ནང་ནས་ཀྱང་གཙོ་བོ་དེ་ཅི་སྟོན་གྱི་ན་ཟེར་ན། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་དེའི་ནང་ལ་གཙོ་བོ་དེ་རང་བཞིན་དངོས་པོའི་གནས་ལུགས་སྟོན་ངེས། དངོས་པོའི་གནས་ལུགས། དངོས་པོའི་གནས་ལུགས་ནང་ནས་ཀྱང་ད་འོ་རེ་མི་ལ་ཆ་བཞག་མི་འགྲོ་བ་སེམས་ཅན་ལ་ཆ་བཞག་པ། ད་མི་ཙམ་མ་ཡིན་པའི་འགྲོ་བ་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་ཐ་ན་འབུ་སྦྲང་མ་ཅིག་སྦྲང་བུ་ཡན་ཆད་ལས་གསུངས་ན། མདོར་ན་འོ་དེ་དེ་གི་གནས་ལུགས་འོ་དེ་གི་རང་བཞིན་ཁོ་རང་གི་རང་བཞིན་དེ་ཅི་ན། འོ་སེམས་ཀྱི་གནས་ལུགས་དེ་དེ་སྟོན་མཁན་ཅིག་མི་འདུག་འོ་དེ་གི་ཆོས་དེ་ཡིན་ན་ད་སངས་རྒྱས་ཀྱི་ཆོས་ཀྱི་ངོ་མ་ཟེར་ན་མི་འདུག་ཆོས་ཀྱི་སྙིང་པོ་ངོ་མ་དེ་འོ་དེ་ཡིན་ཅིག་འོ་དེ་གི་རྣམ་གཞག་སྟོན་མཁན་དེ་བཀའ་ཐ་མ་ལ་སྟོན་དོན་ཡིན། ད་འོ་དེ་ད་མདོར་བསྡུ་ན། ད་འོ་དེ་ཡང་དུས་ཚོད་ལ་ཆ་བཞག་ན་ཡང་སངས་རྒྱས་བཅོམ་ལྡན་འདས་དགུང་ལོ་73་ནས་བྱས་ནས་ཐ་མ་ད་དགོངས་པ་མ་རྫོགས་ཀྱི་བར་དུ་ད་དགུང་ལོ་82་ཀྱི་བར་དུ། འོ་ཙམ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དེ་འོ་ད་བྱས་ནི་བསྐོར་བ་རེད། ད་བསྐོར་ཟེར་ན་ད་སངས་རྒྱས་ཀྱི་དགུང་ལོ་ཟེར་ན་ད་ལོ་ལ་ཆ་བཞག་བརྗོད་ན་དེ་ངས་གནས་ནས་སྦྱོང་ལ་བྱས་ནི། ད་ཕྱོགས་བསྡོམས་ཀྱི་ཞུས་སྦྱོང་ལ། སངས་རྒྱས་བཅོམ་ལྡན་འདས། དེ་ནི་གཅིག་གི་ད་ལྷ་ཡི་ཡུལ་ཟེར་ན་དགའ་ལྡན་ནས་བྱས། དེ་ནི་འཛམ་བུ་གླིང་མི་ཡི་ཡུལ་དུ་ཕེབས། འཛམ་བུ་གླིང་མི་ཡི་ཡུལ་ནི་ནང་རྒྱལ་པོའི་རིགས། ད་ད་ལྟ་ཤཱཀྱ་ཡི་རིགས། ཤཱཀྱའི་རྒྱལ་རིགས། དེ་ལས་ཀྱང་ད་འཛམ་བུ་གླིང་ཕྱོགས་མང་པོ་ཡོད་པའི་ནང་ནས་དེ་ནི་ཨེ་ཤི་ཡ། འོ་རེད། ད་ལྟའི་ནེ་པཱལ་གྱི་ཡུལ། དེ་ནི་གཅིག་གི་ཀ་པིལ་བཱས་ཏུ་ཟེར་ས་དེ་ལ་སངས་རྒྱས་ཀྱི་ད་རྒྱལ་ཁང་ཟེར་ན་མི་འདུག་སངས་རྒྱས་ཀྱི་ཨ་ནི་གཅིག་གི་ད་གཅིག་གི་བཟའ་ཚང་ཟེར་ན་མི་འདུག་སྡོད་ས་གི་ཨ་ནི་འོ་དེ་ཡིན་ངེས་བྱུང་། དེ་ནས་སངས་རྒྱས་ངོ་ཐོག་གི་འཁྲུངས་ས་ཀྱི་ས་ཆ་ངོ་ཐོག་དེ་ཀ་པིལ་བཱས་ཏུ་ནས་ཨ་ཅེ་ཅིག་གི་ཐག་རིང་པོ་ཅིག་ས་ཆ་དེ་ནི་ལུམ་བི་ནི་ཟེར་ས་འོ་དེར་བྱུང་། འོ་དེར་སངས་རྒྱས་བཅོམ་ལྡན་འདས་དེ་ནི་དགུང་ལོ་འཁྲུངས། འཁྲུངས་ཀྱི་ནི་འོ་དེ་རུ་ད་རྒྱལ་ཁང་ཟེར་ན་ད་ཀ་པིལ་བཱས་ཏུ་གི་རྒྱལ་ཁང་དེ་ཡི་ནང་ལ་སངས་རྒྱས་བཅོམ་ལྡན་འདས་ལོ་29་ཐམ་པ། ལོ་29་ཐམ་པ་ད་འོ་རེ་ཅིག་རྒྱལ་པོ་གི་བི་ཟ་སྦྱོང་བྱེད་ཅིང་ད་ཅིག་རྒྱལ་པོའི་སྲས་ཀྱི་སྒོ་ནས་ད་འོ་དེ་ལ་ཡོན་ཏན་སྦྱོང་བྱེད་དང་ད་ཁོ་རེ་སྒྱུ་རྩལ་སློབ་བྱེད་དང་འོ་དེ་ནི་བ་ལན་གྱི་བྱེད་དང་འོ་ད་བྱེད་ཅིང་ལོ་29་ཐམ་པ་ཨ་ནི་རྒྱལ་ཁབ་ནང་ལ་འཇུ་འཇུ་ཡིན། ལོ་29་གྱི་ཤུལ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁམས་གསུམ་འཁོར་བ་ལ་ངེས་འབྱུང་སྐྱེ། ད་གཙོ་བོ་ངེས་འབྱུང་སྐྱེ་བ་དེ་སྐྱེ་བ། རྒ་བ། ཨ་ནི་འཆི་བ། ཨ་ནི་ན་བ་ཟེར་ན་མི་འདུག་སྐྱེ་རྒ་ན་འཆི། གཙོ་བོ་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་ད་ཟེར་ན་མི་འདུག་ཡང་ན་ད་ཅིག་སྡུག་བསྔལ་བཞི་ཟེར་ན་མི་འདུག་འོ་དེ་གི་བཞི་དེ་ལ་ཅིག་གི་འཁོར་བ་ལ་ད་ངེས་འབྱུང་སྐྱེ། ཁམས་གསུམ་འཁོར་བ་དེ་སྡུག་བསྔལ་ཡིན་པ་ཅིག་སྐྱིད་པོ་མེད་པ་ཧ་གོ། ཧ་གོ་ཅིང་དེ་ནི་ཐ་མ་འོ་དེ་དེ་ནི་རྒྱལ་ཁང་དེ་རྩ་མེད་ཟེར་ནས་ཁོ་རང་འུ་ཡི་ཅིག་ཁ་ནས་ཆག་རི་པི་པའི་ཅུང་བྱས་ཅིང་ནི་འོ་དེ་ལ་མ་ཆག་ཅིང་རི་པི་ཅིང་ནི། དེ་ནི་རྒྱལ་ཁང་དང་བཅས་པ་ཐ་ན་རང་གི་ཨ་ནི་སྐྱེ་དམན་བག་མ་དང་བཅས་པ་བོར་ཅིང་ནི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་ལ་ཕེབས། ཆོས་ལ་ཕེབས་ཅིང་དེ་ནི་ལོ་དྲུག་ད་ནི་ཅིག་གི་ཆུ་ཀླུང་ནཱ་ར་ཛ་ནའི་འགྲམ་དུ་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་སྤྱད་ཅིང་ནི་དེ་ནི་ལོ་དྲུག་གི་ཤུལ་ལ་སངས་རྒྱས་སངས་རྒྱས། ད་ལོ་29་བྱས་ལ་ལོ་དྲུག་རྒྱག་ཅིག་བྱུང་ལ་29་ནས་ཅིག་ནི་29། 32། 36། ལོ་36་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་བྱུང་མ་ནས། དེ་ཡིན་དུས་སྐབས་སུ་ལོ་36་ལ་སངས་རྒྱས། སངས་རྒྱས་ཀྱི་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་36་ཟེར་ན་མ་ད་ལོ་29་རྒྱལ་ཁབ་བསྐྱངས། ལོ་དྲུག་དེ་ནི་ལོ་དྲུག་དཀའ་བ་སྤྱད། དེ་ནི་ལོ་35་ལ་ཁོང་སངས་རྒྱས་ཀྱི་བྱུང་། ལོ་35་ལ་སངས་རྒྱས་ངེས་ཡིན། ལོ་35་ལ་སངས་རྒྱས་ཀྱི་ནི་དེ་ནི་ཨ་ནི་ལོ་36་ནས་དེ་ངའི་དང་ལ་མ་གནས་པའི་ལོ་36་ནས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་དང་པོ་བསྐོར་ག་དེ་ལོ་36་ནས་42་བར་ལ་ངས་དེ་དང་ལ་གནས་སྦྱོང་ལ་བྱས་པ་ཟེར་བྱུང་ལ། དེ་ནི་ཅིག་ལོ་36་ལ་ཁོང་གི་ཆོས་འཁོར་དང་པོ་དེ་འགོ་བཙུགས་བཙུགས་ཡིན། ཆོས་འཁོར་ག་ད་ཆོས་ཀྱི་འཁོར་ལོ་བསྐོར་ག་དེ་ལོ་36་ནས་འགོ་བཙུགས་ཀྱི་ནི་ད་ཐ་མ་ཨ་ནི་ལོ་ད་ཡོངས་གྲགས་དུ་ལོ་80་ཐམ་པ་ལ་སངས་རྒྱས་བཅོམ་ལྡན་འདས་དགོངས་པ་ད་ཀུ་ཤི་ན་གར་ཟེར་ན་མི་འདུག་རྩྭ་མཆོག་གྲོང་དུ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཟེར་ན་མི་འདུག་དགོངས་པ་རྫོགས་ཟེར་ན་མི་འདུག་ཨ་ནི་བྱུང་བྱ་ཡིན་ཟེར། ད་ཡོངས་གྲགས་དུ་ད་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་ན་མི་འདུག་ད་འཛམ་གླིང་མི་ཡོངས་སུ་གྲགས་པ་དེ་ལོ་80་ལ་ཟེར་གྱི་ཡིན། ཡིན་ནའང་ད་ཐེག་པ་ཐུན་མོང་མ་ཡིན་པ་ཐེག་པ་ཆེན་པོའི་གི་སྐད་ཆ་ནས་ཡང་ཟེར་གྱི་བྱུང་ལ། ད་ཞིབ་ཆ་རྩིས་བཞིན་ཟེར་གྱི་བྱུང་ལ་ལོ་ཨ་ནི་80་ཙམ་མ་ཡིན་པ་ལོ་82་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་མྱ་ངན་ལས་འདས་ཟེར་ན་མ་གྲོངས་གྲོངས་ཡིན་ངེས། ལོ་82་ཇི་ནི་ཡིན་ནའང་ཟེར་བྱུང་ལ། ད་ད་ལས་སྤྱི་བཏང་ཁྱད་པར་གཏོང་རྒྱུ་མ་ལོ་80་ལ་དགོངས་པ་རྫོགས་ནས་ནའང་འོང་གི་ཡིན། ལོ་82་ལ་དགོངས་པ་རྫོགས་ནས་ནའང་ད་འདི་གཉིས་ལ་ཟེར་སྟངས་ཀྱི་དེ་མི་འདྲ་བ་ཙམ་མ་གཏོགས་ལའོ་ཅིག་དཔྱད་པ་ཅིག་ཞིབ་ཆ་ཟེར་གྱི་བྱུང་ལ་ཨ་ནི་གཅིག་པ་གཅིག་པ་མ་གཏོགས་འགལ་བ་བྱུང་གི་མ། ད་ལོ་80་དེ་རོབ་རྩིས་ག་མ་ནི་རོབ་རྩིས་ཙམ་བྱས་ཀྱི་ནི། དེ་རང་ད་འཇིག་རྟེན་གྱི་འགྲོ་སྟངས་ལྟར་བྱས་པའི་སྒོ་ནས་ལོ་80་ད་གནས་ན་ད་ཡིན་ད་ཐེག་པ་ཆེན་པོ་དང་ཐེག་པ་ཨ་ནི་དམན་པ་གཉིས་ཀར་གྱི་ལྟར་དུ་བྱས་བྱུང་ལ་ད་ད་ལྟའི་ལོ་80་ལ་ཡོངས་སུ་གྲགས་པ་ཙམ་ཟེར་དགོས་ཀྱི་ད་འོ་ད་ཙམ་ཟེར་གྱི་ཡིན། ད་ད་ལྟའི་ཞིབ་ཆ་རྩིས་བྱུང་ལ་ད་སངས་རྒྱས་བཅོམ་ལྡན་འདས་དེ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་ད་ལུས་ལ་ཟླ་བ་10་དང་འོ་དེ་ཡང་བརྩི། དེ་ནས་འི་ལོ་གསུམ་གསུམ་བར་ལ་ཟླ་ཤོལ་རེ་རེ་འོང་ཅིང་། ལོ་གསུམ་གསུམ་བར་ལ་ཟླ་ཤོལ་ཟེར་ན་ཟླ་བ་ཐོད་པ་རེ་རེ། ལོ་གསུམ་རེ་རེ་ཤུལ་ལ་ཟླ་བ་ཐོད་པ་རེ་རེ་ཤར་གྱི་ཡིན། འོ་དེ་ཟླ་ཤོལ་ཏོ་ལས་བརྩིས་ཀྱི་གཞུང་ལ་སངས་རྒྱས་བཅོམ་ལྡན་འདས་ད་དགུང་ལོ་80ཐམ་པ་ལ། ད་80ཟེར་ན་80གྲོངས་ཡི་ལོའང་ཁོ་རང་གྲོངས་ཀྱི་དུས་ཚོད་ཀྱི་ལོའང་བརྩིས་གཞུང་ལ་ད་80ཐམ་པ་དེ་བར་དུ། དེ་ནི་ཟླ་ཤོལ་བརྩིས་ཀྱང་ལོ་ཧ་ལམ་20། ལོ་ག་མ་ཅིག་ཟླ་བ་24ལྷག་འོང་ཅིག་ཡིན། དེ་ནས་འོ་དེའི་སྟེང་ལ་ད་རུང་ཅིག་སངས་རྒྱས་བཅོམ་ལྡན་འདས་ད་དང་པོ་དགོངས་པ་མྱ་ངན་ལས་འདས་ག་དེ། དེ་ནས་ཡང་ཅིག་དགེ་བསྙེན་ཙུནྡ་ཟེར་མཁན་ཅིག་གིས་གསོལ་བ་བཏབ་ཅིང་། ད་སངས་རྒྱས་བཅོམ་ལྡན་འདས་ཞིང་ལ་མ་ཕེབས་རོགས་གྱིས། དགོངས་པ་མ་རྫོགས་རོགས་གྱིས། མྱ་ངན་ལས་མ་འདའ་རོགས་གྱིས་ཅེས་ཞུ་བ་ཕུལ་ནས་བརྟན་པར་བཞུགས་རོགས་གྱིས་ཟེར་གསོལ་བ་བཏབ། གསོལ་བ་བཏབ་ཅིང་དེ་ནས་སངས་རྒྱས་བཅོམ་ལྡན་འདས་སླར་ཡང་ཟླ་བ་གཉིས་ཐོད་པ་འཇུ་འཇུ་བ། འོ་དེ་གི་ཟླ་བ། འོ་དེ་བྱུང་ལ་ད་ཟླ་ཤོལ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཨ་མའི་ཁོག་པ་ལ་འཇུ་འཇུ་གི་ཟླ་བ་དང་ཏོ་ལས་བརྩིས་ཀྱི་བྱུང་ལ། ནི་ལོ་ག་མ་ཅིག་ནི་ལོ་82ཙམ་གནས་ཀྱི་ཡིན། ད་གང་ལྟར་ད་ངས་དེ་ནས་མ་ཞུ་བ་འདི་མདོར་ན་སངས་རྒྱས་བཅོམ་ལྡན་འདས་ཅིག་གི་དགུང་ལོ་40། ད་40ག་མ་82ཀྱི་བར་དུ། དེ་ནི་ད་40། 60། 36ནས་སངས་རྒྱས་སངས་རྒྱས་ཀྱི་ནི་དེ་ནི་སངས་རྒྱས་དགུང་ལོ་36ནས་ཝཱ་ར་ཎ་སི་ལ་ཆོས་སྟོན་པ་ནས་བྱས་ནས། དེ་ནི་ཅིག་གི་དགུང་ལོ་ད་80ཟེར་ནའམ་ཡང་མིན་ན་82ཀྱི་བར་དུ། དེ་ནི་ཆོས་ཀྱི་ད་ཆོས་འཁོར་ད་མང་པོ་ཅིག་བསྐོར་ཅིང་། ད་ཡོངས་སུ་ཨ་ནི་ཚུར་བསྡོམས་ཡོང་དུས་ཀྱི་ལ་ད་ཐེག་པ་ཆེན་པོ་དེ་ཚོ་གི་ཆོས་འཁོར་རིམ་པ་གསུམ་ཟེར་ཞིང་། ཆོས་འཁོར་དང་པོ་ཨ་ནི་ས་ཆ་ནི་ཝཱ་ར་ཎ་སི་དང་། ཆོས་འཁོར་གཉིས་པ་དེ་བྱ་རྒོད་ཕུང་པོ་གི་རི་དང་། ཆོས་འཁོར་གསུམ་པ་དེ་ཡང་དབང་ཅན་གཙོས་བྱས་པའི་དེ་ནི་གནས་མང་པོ་ཅིག་ལ་ཨ་ཏོ་བསྐོར་བསྐོར་ཡིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་མདང་ཇག་གི་དུས་ཚོད་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དབུས་ཝཱ་ར་ཎ་སི་དང་བྱ་རྒོད་ཕུང་པོ་ཟེར་མཁན་དང་ཡང་དབང་ཅན་ལ་སོགས་པ་རྡོ་རྗེ་གདན་ལ་སོགས་པ་གནས་མཇལ་དགོས་པའི་རྒྱུ་མཚན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དོར་ཆོས་བསྐོར་བསྐོར་ར། དེ་ནི་སངས་རྒྱས་བཅོམ་ལྡན་འདས་འོ་དོར་མང་པོ་འཇུ་འཇུ་བ། འོ་དེ་ཡིན་པའི་རྒྱུ་མཚན་གྱིས་ཡིན་ངེས་བྱུང་། ད་དེ་རིང་དེ་ནས་མ་ནི་ངས་དེ་ནས་མ་ཞུ་ཡ་དེ། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན་གྱི་ནི་དེ་ནི་ཆོས་འཁོར་ཇི་ཇི་ནི་བསྐོར་བསྐོར་ཡིན་ན། ཅི་ཅི་བསྐོར་བསྐོར་ཡིན་ན། འོ་ཟེར་མཁན་གྱི་རྣམ་གཞག་དེ་མདོར་བསྡུས་ཙམ་ཅིག་ཞུ་ཞུ་ཡིན། དེ་ནས་ཤུལ་ལ་ཡང་ད་ཆོས་ད་ལྟའི་བདེན་པ་བཞི་ཟེར་མཁན་དེ་ཇི་ནི་ཡིན་ན། ཨ་ནི་ཅིག་གི་བཀའ་བར་པ་མཚན་ཉིད་མེད་པ་ཟེར་མཁན་དེ་ཇི་ནི་ཇི་ནི་ཡིན་ན། ཨ་ནི་བཀའ་ཐ་མ་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ཟེར་མཁན་དེ་ཇི་ནི་ཇི་ནི་ཡིན་ན་ཟེར་མཁན་གྱི་རྣམ་གཞག་དེ། ད་ཆོས་ཡང་ཅིག་ཉམས་ལེན་བྱེད་སྟངས་ཡང་ཆོས་ཀྱི་རྣམ་གཞག་དེ་ཡང་ངས་ག་ལེ་ག་ལེ་ཤུལ་ལ་ཡང་དུས་ཚོད་དང་མཐུན་པའི་སྒོ་ནས་ཞུ་བ་ཡིན། དེ་ཚང་མ་ཅིག་ལ་ལན་ཅིག་ཟེར་ཞིག་བྱུང་ལ་དེ་ཡང་དེ་ནི་མ་དུས་ཚོད་རིང་པོ་ཅིག་འགྲོ་འདུག་དེ་འདི་ཉན་མཁན་ཡིན་ན་རེད། ཟེར་མཁན་ཡིན་ནའང་ད་དུས་ཚོད་ཏོག་ཙམ་མི་ཁོམ་པ་འོང་འདུག་དེ་ནི་དེ་རིང་གི་ཨ་ནི་ད་ཅིག་འོ་ཟ་མི་ཏོ་ལེ་ལ་དེ་ནི་བཀྲ་ཤིས་བདེ་ལེགས་ལོ་གསར་ལ་འཚམས་འདྲི་དང་བཅས་ནས་འོ་ཟ་མིན། ཐུགས་རྗེ་ཆེ།